ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཁ་སང་སློབ་ཚན་གྱི་སློབ་ཚན་དང་པོ་ཇི་ལྟར་ཚིག་དེ་འགྲེལ་བཤད་རྒྱག་ལ་ས། བི་ཌིའོ་གཉིས་པ་ནང་འོ་དེ་ངས་འགྲེལ་བཤད་རྒྱག་ཡ་ར། ད་ཚིགས་བཅད་ཞིག་དང་འོ་དེ་ཚིག་གཅིག་ན་སློབ་ཚན་དང་པོ་ནས་ཚང་མ་ཤེས་པ་ན་ཤེས་རེད་ཡ། ཚིགས་བཅད་དེ་དཔེ་ལས་སླ་བོ་རེད་ཞེས་ར། དང་པོ་དེ་ག་ད་རེ་རེ་བཞིན་ཚིག་རྐང་རེ་རེ་བཞིན་ང་ཚོ་འགྲེལ་བཤད་སྤྲད་ད་ར། དང་། ཕོ་ཡི་ཡི་གེ་འབའ་ཞིག་ལ་ལབ་ད། ད་འདི་ནང་ང་ཚོ་ག་རེ། ཕོ་ཡི་ཡི་གེ་འབའ་ཞིག་ལ་ལབ་ད། ཕོ་ཡི་ལབ་ཞིག་ད། ཕོ་ཡི་ཡི་གེ་ལབ་ཞིག་ད། འདི་ག་ལ་མཚོན་དགོས་རེད་ལབ་ཞིག་འོ་དེ་ང་ཚོ་དང་པོ་ཤེས་དགོས་རེད་ར། ཕོ་ཡི་ཡི་གེ་དེ་ང་ཚོ་ག་ལ་གོ་དགོས་ལབ་ན། གསལ་བྱེད་30་ལ་གོ་དགོས་རེད་ཟེར་ར། གསལ་བྱེད་ལ་གོ་དགོས་རེད་ད། ངས་ནི་ང་ཚོས་ལབ་ཡོད་ར་ག་རེ། གསལ་བྱེད་དེ་ཕོ་རེད་ཟེར་ར། སྤྱིར་བཏང་གི་ཡི་གེ་ལ་དབྱེ་ན་གཉིས་ཡོད་རེད། གསལ་བྱེད་དེ་ཕོ་བྱས། དབྱངས་དེ་མོ་རེད་ལབ་ཡོད་ར། གཅིག་པ་གཅིག་རྐྱང་། ད་འདི་ནང་ཕོ་ཡི་ཡི་གེ་དེ་ང་ཚོ་གསལ་བྱེད་ལ་གོ་དགོས་རེད་ཟེར་ར། གསལ་བྱེད་30་ཡོད། ཀ་ནས་ཨ་བར། ཀ་ནས་ཨ་བར་ལ་ང་ཚོ་འོ་དེ་ལ། ཕོ་ཡི་ཡི་གེ། ཕོ་ཡི་ཡི་གེ་དེ་ག་ལ་གོ་དགོས་ལབ་ན། གསལ་བྱེད་30་ལ་གོ་དགོས་རེད་ཟེར་ལབ་ཡ་ད། ན་འདི་དྲི་བ་མང་པོ་ལས་སྤྱིར་བཏང་ནས་ཡོད། ད་ཕོ་ཡི་ཡི་གེ་འབའ་ཞིག་ལ་ལབ་ད། འབའ་ཞིག་ལ་ལབ་ན། ཁོ་ན་ལ་ལབ་ད། ཁོ་རང་རང་ལ་ལབ་ད། གསལ་བྱེད་30་ཁོ་རང་རང་ལ་ལབ་ཤོག་ཁོ་རང་རང་ལ་ལ་ང་ཚོ་ག་ཅིག་ལབ་ན། སྡེ་པ་ཕྱེད་དང་བརྒྱད་ནས་ཡང་སྡེ་པ་ཡང་འདི་ལབ་ད་ད། སྡེ་པ་ལབ་ན་ང་ཚོ་ཀ་ཁ་ག་ང་། ཀ་ཁ་ག་ང་གཅིག་ལ་སྡེ་པ་གཅིག་བྱ་བ་རེད། ཅ་ཆ་ཇ་ཉ་སྡེ་པ་གཉིས་འདི་ཟིན་ཡ། ད་སྡེ་པ་ག་ཚོད་དབྱེ་བ་ཕྱེ་ལབ་ན་སྡེ་པ་ཕྱེད་དང་བརྒྱད་ལ། ཕྱེད་དང་བརྒྱད་ལབ་ན། བདུན་དང་ཕྱེད་ཀ་ལབ་པ་ད། བརྒྱད་ལས་ཕྱེད་ཀ་འཐེན་ན་བདུན་དང་ཕྱེད་ཀ་བྱ་བ་ར། འོ་ན་གཅིག་པ་གཅིག་རྐྱང་། ཕྱེད་དང་བརྒྱད་ལབ་ན་བརྒྱད་དང་ཕྱེད་ཀ་ལབ་པ་མ་རེད། ད་བདུན་དང་ཕྱེད་ཀ་ལབ་གོ་དགོས་རེད་ལོ། སྡེ་པ་ཕྱེད་དང་བརྒྱད་ཡོད་ན་ཡང་ལབ་རེད་ཡ། ད་ཀ་སྡེ་ཅ་སྡེ་ཏ་སྡེ་ལབ་ཡོད་ར། ཨེ་འདྲ་ཕྱིན་སྡེ་པ་ཕྱེད་དང་སྡེ་པ་བདུན་དང་ཕྱེད་ཀ་ཡོད་ན་ཡང་ལབ་རེད་ཡ། ང་ཚོ་སྡེ་ཚན་འདི་དབྱེ་བ་ག་ཚོད་ལ་ཕྱེ་ལབ་ན། སྡེ་ཚན་འདི་ལྔ་ལ་དབྱེ་བ་ཕྱེ་རེད་ལ་ཧ་སོང་། སྡེ་ཚན་ལྔ་དབྱེ་བ་ཕྱེ་ལབ་ན་ང་ཚོ་སྡེ་ཚན་འདི་ག་ལ་སྐད་ཆ་བཤད་པ་ལབ་ན། ད་སྒྲ་གདངས་དྲག་ཞན་གྱི་སྡེ་ཚན་ཡོད་ར་ད། ཕོ་མ་ནིང་མོ་ལབ་ཤ་ད། མོ་གཤམ། འོ་དེ་ཚང་མ་ལ་ང་ཚོ་ག་ལབ་ན་སྡེ་ཚན། འདི་སྡེ་ཚན་ག་ཚོད་དབྱེ་བ་ཕྱེ་ལབ་ན། ལྔ་ལ་དབྱེ་བ་ཕྱེ་རེད་ལབ་རེད་ཡ། ད་དང་པོ་ག་འདི་ལབ་ན། ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་བཞི་བཞི་རུ། ཕོ་མ་ནིང་མོ་ཤིན་ཏུ་མོ་ནི་ག་རེ། ད་བཞི་བཞི་རུ་ལབ་ན་འདི་ང་ཚོ་ད་འདི་ག་འདི་གོ་ཚུལ་ལབ་ན། བ་ལ་འདི་དང་ངས་དཔེ་ཞིག་སྟོན་ད། དེ་ན་ང་ཚོ་ག་རེ་ལབ་འདུག་ད་གསལ་བྱེད་30་དེ་དང་། ད་ཕོ་མ་ནིང་མོ་དེ་ང་ཚོ་དབྱེ་བ་ག་འདྲ་ཕྱེ་ལབ་ན་ཡོ། བཞི་བཞི་རུ་དང་པོ་གི་ག་ལབ་ལབ་ན། སྡེ་པ་བཞི་པ་ཡན་ཆད་དབྱེ་ལ་ད། སྡེ་པ་བཞི་པ། ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ། པ་སྡེ་དེ་སྡེ་པ་བཞི་པ་ཆགས་ས། སྡེ་པ་བཞི་པ་གི་དེ་གི་ཡ་ཚང་མ་ལ་ང་ཚོ་ག་བྱེད་ལབ་ན། སྡེ་པ་བཞི་པའི་གི་ཡ་བྱེད་ར། སྒང་ཚང་མ་ལ་ལོ་ཧ་སོ། སྡེ་པ་དང་པོ་གཉིས་པ་གསུམ་པ་བཞི་པ་གི་སྒང་དེ་ཚོ་ལ་དང་ག་འདྲ་བྱེད་ལབ་ན་ང་ཚོ། དང་པོ་བཞི་དང་པོ་ཚང་མ་བཞི་མཉམ་དུ་བྱས་ད་ད། ཀ་ཅ་ཏ་པ། ཧ་ས། སྡེ་པ་བཞི་གི་དང་པོ་དེ་གཅིག་བྱས། སྡེ་པ་གཉིས་ད་གཉིས་པ་དེ་ཁ་ཆ་ཐ་ཕ་ལ་གཉིས་བྱས། ག་ཇ་ད་བ་དེ་འདི་བང་རིམ་བྱས་ནས་ཡོད། དེ་བཞིན་བཞི་བཞི་བཞི་ཆགས་ས། སྡེ་པ་དང་ད་སྡེ་ཚན་བཞི་གི་སྡེ་པ་དང་པོ་མཉམ་དུ་ཚང་མ་མཉམ་དུ་སྦྱར། ང་ཚོ་ག་བྱས་འདུག་ཀ་ཅ་ཏ་པ་གཅིག་བྱས། ཨ་ནི་ཁ་ཆ་ཐ། ག་ཇ་ད་བ་བྱས། ཨ་ནི་ག་ཇ་ད་བ། ཨ་ནི་ང་ཉ་ན་མ་ལ་ཆགས་ད། བཞི་བཞི་བཞི་ཆགས་ད། ད་འདི་བཞི་བཞི་ཆགས་དུས་སྐབས་སུ་ད་ང་ཚོ་ག་བྱས་ལབ་ན། ཨ་ནི་ཀ་ཅ་ཏ་པ་འདི་ག་དང་པོ་བཞི་འདི་ག་རེ། ཕོ་ལབ་ད། འདི་ལ་ཕོ་མ་ནིང་མོ་ལབ་ད། འདི་ཕོ་བྱས། ཕོ་འདི་བྱས། ཨ་ནི་མ་ནིང་མོ། ཤིན་ཏུ་མོ། ཨེ་འདི་བྱས་ནས་ང་ཚོ་བཞི་བཞི་དབྱེ་བ་ཕྱེ་རེད་ལབ་ར། འདི་རྗེས་ལ་ག་ལབ་ན་ལྷག་མ་14་གནས་པ་ལ་ལབ་ད། ད་འདི་དྲི་བ་གལ་ཆེན་པོ། ལྷག་མ་14་ག་ལ་གོ་ལབ་ཤག་ད་འདི་ཚང་མ་ཚར་ཙང་ང་ཚོ། འདི་ཚང་མ་ཚར་དུས་སྐབས་སུ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14། འདི་ཚོ་ཡི་གེ་14་ལ་ལྷག་མ་14་རེད། ད་ལྷག་མ་14་ཡི་གེ་ག་ལབ་ན་ཙ་ནས་ཨ་བར་དུ་ལ་ཡི་གེ་ལྷག་མ་ཞིག་ད་འོ་དེ་ལ་ལྷག་མ་14་ལས་རེད་ལ། ཙ་ནས་ཨ་བར་དུ་ཡི་གེ་དེ་ལ་ལྷག་མ་14་བྱས། ད་འདི་རྗེས་ལ་ནི། ད་འདི་ཚོ་ཚང་མ་ག་ལ་བླུག་ག་ཤོག་ད་དེ་སྡེ་ཚན་ག་ལ་བླུག་ཡ་ལབ་ན། ད་ཙ་སོགས་གསུམ་ནི་ཅ་སོགས་སྦྱར་ལ་དེ་དེ་ནང་ལ་ད། ཙ་སོགས་གསུམ་ལབ་ན། ཙ་ཚ་ཛ་ལ་ཙ་སོགས་གསུམ་ལས། ཙ་སོགས་གསུམ་དེ་ག་འདྲ་སྦྱར་ལབ་ན། ཅ་སོགས་གསུམ་ནང་བཞིན་སྦྱར་ལ། ཅ་སོགས་གསུམ་ལབ་ན་ཅ་ཆ་ཇ། ཅ་ཆ་ཇ་ག་ལ་གཅིག་པ་གཅིག་རྐྱང་ཙ་ཚ་ཛ་བླུག་ལ། ད་ཅ་དེ་དང་པོ་ག་ལ་ཕོ་ལ་དོ། གཅིག་པ་གཅིག་རྐྱང་དེ་ལ་ཙ་སྦྱར་ར་རེད་ཧ་ས། ཆ་དེ་ག་ལ་དུ་མ་ནིང་ལ་དོ། ཨ་ནི་ཚ་སྦྱར་ར། གཅིག་པ་གཅིག་རྐྱང་། ཛ། ད་ཇ་དེ་ག་ལ་འདུག་ལབ་ན་མོ་ལ་དོ། ཨ་ནི་དེ་ལ་ཛ་སྦྱར་ར་རེད་ལ། ཨ་ནི་ཙ་སོགས་གསུམ་ཚ་ས། ཙ་ཚ་ཛ། ད་ཁོང་ཚོ་གསུམ་ཚ་ས། ཁོང་ཚོ་གསུམ་ཚ་བ་བྱས། ཨ་ནི་གཅིག་པ་གཅིག་རྐྱང་ཝ་ནི་བ་དང་ སྦྱར་བར་བྱ་ལ། ད་བ་དེ་ང་ཚོ་ག་ལ་བླུགས་ལབ་ན་བ་ག་ལ་འདུག་བ་དེ་འོ་དེ་བླུགས། ད་བ་དེ་ལ་འདུག་མོ་ལ་འདུག་དེ་ལ་བ་བླུགས་ཡ་ཨ་ས། དེ་མར་བླུགས་དུས་སྐབས་ལ་ང་ཚོ་ཡི་གེ་ག་ཚོད་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ་ལ་ལྷག་མ་དྲུག་ནི་མོ་རུ་སྦྱར་ལ། ད་ཡང་ལྷག་མ་དྲུག་ཡི་གེ་ག་རེ་ལབ་ན་གལ་ཆེན་པོ་དཔེ་ལས་ལྷག་ས། དེ་ན་ང་ཚོ་ལྷག་མ་དྲུག་མི་འདུག་འོ་དེ་དང་པོ་ཉིད་ལ་བ་དེ་འགྲོ། ར་ལ་ཧ་ནི་མོ་གཤམ་ཏེ་ལ་ད། ར་ལ་ཧ། དེ་ཚོ་གསུམ་ག་ལབ་ན། ར་ལ་ཧ་དེ་ག་རེ་མོ་གཤམ་ར་ས་ང་ཚོ་ལ། མོ་གཤམ་ར། ར་ལ་ཧ་ནི་མོ་གཤམ། ར་ལ་ཧ་དེ་མོ་གཤམ་བྱས། ད་ཨ་ནི་མཚན་མེད་ཅེས་ཀྱང་བྱ། ཨ་དེ་ག་རེ། པད་ཁོ་ར་རྒྱ་གདང་འོད་ཆུང་ཆུང་ཡོད་དུས་སྐབས་སུ་ལ་ནི་མིང་མེད་དགོས་ཅི་ཡང་ལབ་ཡི་རེད་ལ། ཁ་ཤས་ཁ་ཅིག་ལབ་ན་ཡང་ར་ལ་ཧ་ཨ་མོ་གཤམ་ཏེ་ལ་མཉམ་དུ་ལུས་ད། ད་ང་ཚོ་རྩ་ཚིག་ནང་དུ་བྲིས་མི་འདུག་འོ་དེ་ཨ་ནི་མཚན་མེད་ལབ་ནི་ད་མིང་མེད་དགོས་བྱས། མིང་མེད་དགོས་བྱས། ད་ཚང་མ་ཚར་དུས་སྐབས་ད་ཡི་གེ་དྲུག་ག་ལ་ཞ་ཟ་ཧ་ཡ་ཤ་ཟ། གཅིག་གཉིས་གསུམ་བཞི་ལྔ་དྲུག་ལ་ཟ། དེ་ཚོ་དྲུག་དེ་ག་རེ་ལྷག་མ་དྲུག་ལབ་དགོས་རེད་ལ། ལྷག་མ་དྲུག་ག་རེ་ལབ་ན་ཞ་ཟ་ཧ་ཡ་ཤ་ཟ། ལྷག་མ་དྲུག་ཆགས་ས། འོ་དེ་བཞིན་ད་ར་ལ་ཧ་བྱས་མོ་གཤམ་ཆགས་ས། ཨ་ནི་མཚན་མེད་ཅེས་ཀྱང་བྱ་ལ། ད་ང་ཚོ་ཡིན་དུ་ཆགས་དང་། ལྷག་མ་དྲུག་ལ་ས། ལྷག་མ་དྲུག་དེ་ག་རེ་ཞ་ཟ་ཧ་ཡ་ཤ་ཟ། ལྷག་མ་དྲུག་ནི་མོ་རུ་སྦྱར་ལ། ད་དེ་ལ་ད་མོ་ག་ལ་འདུག་མོ་དེ་ད་མོ་དེ་ལ་སྦྱར་ར། ཞ་ཟ་ཧ་ཡ་ཤ་ཟ་ལ། དེ་ལ་མོ་དེ་ལྷག་མ་དྲུག་དེ་མོ་ལ་བྱས། ཨ་ནི་ཡི་གེ་ཚང་མ་ག་རེ་སོ་སོ་གི་སྡེ་ཚན་ནང་འགྲོ་ཐུབ་རེད་ལ། ད་ཕོ་ལ་ཡི་གེ་ག་ཚོད་འདུག་ལྔ་འདུག་ཀ་ཇ་ད་བ་ཙ་རྣམས་ཕོ། མ་ནིང་ལ་ལྔ་ཡོད། ཁ་ཇ་ད་བ་ས་མ་ནིང་། མོ་ལ་ཡི་གེ་12། ག་ཇ་ད་བ་ཟ་བ་ཤ་ཟ་ཤ་ས་རྣམས་མོ། ཨ་ནི་ཤིན་ཏུ་མོ་ལ་ཡི་གེ་གཅིག་ང་ཉ་ན་མོ་ཤིན་ཏུ་མོ། ར་ལ་ཧ་མོ་གཤམ་ཏེ་ལ་མོ་གཤམ་ལ་ཡི་གེ་གསུམ་བྱས། ད་བཞི་སྦྱར་ན་འགྲོ། ཨ་དེ་སྦྱར་བཞག་ན་འགྲོ་རེད་ལ་ར། ད་འོ་འདི་ག་ལབ་ན་རྩ་ཚིག་གི་འགྲེལ་བཤད་འདི་འདུག་ད་སྤྱི་བཏང་ལས་སླ་བོ་ད་ཙི་ཙི་བསམ་བློ་བཏང་གཅིག་པུ་ར་ཁྱོད་རང་བློ་བ་དང་འདི་གོ་སྲིད་རེད་ལ་ར། ཨ་ནི་གལ་སྲིད་གོ་མ་སོང་ད་ཨ་ནི་བྱུང་བ་ཡིན་ན་བ་ལ་ཨ་ནི་མཆན་རྒྱག་འགྲོ་ར། ཀོ་མེན་སེག་ཤན་ནང་ལ་ཨ་ནི་བྲིས་ན་འགྲིག་ས་རེད། ཐུགས་རྗེ་གནང་།